མ་རི་ཡ་རྫུན་མ་ནི་ལོ་20ལྷག་གི་རིང་ཨ་མི་རི་ཀའི་ནང་ལ་གཏན་སྡོད་བྱས་ཡོད་ན་ཡང་། ད་དུང་ཡང་རང་གི་ཕ་ཡུལ་ཡུཀ་རེན་ལ་སེམས་ཐག་ཉེ་པོ་བཅང་གི་ཡོད་པ་རེད། I became American. ང་ཕྱི་ལོ་1999ལོར་ཨ་མི་རི་ཀའི་མི་སེར་ཆགས་པ་ཡིན། ཡིན་ནའི་ངའི་སེམས་ནི་ད་དུང་ཡང་ངའི་ཕ་ཡུལ་ལ་ཡོད། ཁོང་ནི་ཡུཀ་རེན་ནས་ཀི་ལོ་མི་ཊར་སྟོང་ཚོ་མང་པོའི་རྒྱང་ཐག་གི་ཐོག་ཤི་ཀ་གོ་གྲོང་ཁྱེར་ནང་ལ་བདེ་འཇགས་ངང་གནས་ཡོད་ནའི། ད་ཆ་ཁོང་གི་ཁྱིམ་ཚང་གི་ནང་མི་དང་ཉེ་གྲོགས་ཐོག་ར་ཤི་ཡས་བཙན་རྒོལ་བྱེད་སྲིད་པའི་ཐོག་ཧ་ཅང་སེམས་ཁྲལ་ཡོད་པ་རེད། Breaks my heart, truly. ངའི་མཛེས་སྡུག་ལྡན་པའི་ཕ་ཡུལ་གྱི་ས་མཚམས་སུ་ར་ཤི་ཡས་ལྕགས་ཁྲབ་འཁོར་ལོ་འགྲེམས་འཇོག་བྱེད་བཞིན་པའི་བསམ་བློ་འཁོར་དུས། དངོས་འབྲེལ་ངའི་སྙིང་གས་པ་ལྟར་སེམས་སྐྱོ་བཞིན་དུ་ངུ་སྙིང་འདོད་ཀྱི་འདུག། Just crying. ཁུལ་དེའི་གནས་སྟངས་ཀྱི་དངངས་འཚབ་ལ་བརྟེན་ནས་ཡུ་རི་སོ་རོ་ཀ་ནི་མུ་མཐུད་དེ་ཤི་ཀ་གོ་ནང་ལ་སྡོད་དང་ཡང་ན་ཡུཀ་རེན་ལ་འཐབ་འཁྲུག་བྱེད་རྒྱུར་གྲ་སྒྲིག་བྱེད་མིན་ཐད་བསམ་གཞིག་བྱེད་ཀྱི་ཡོད་པ་རེད། Absolutely. These thoughts are going through my head every day. བསམ་བློ་དེ་ཚོ་ཉིན་ལྟར་འཁོར་གྱི་འདུག་ཅེས་བརྗོད་པ་དང་ཆབས་ཅིག་ཏུ། ཁོང་གིས་ཕ་ཡུལ་གྱི་གྲོགས་པོ་ཚོས་ང་ཚོ་འདིར་དམག་རྒྱག་མཁན་སྐྱེས་པ་སྟོབས་ཆེན་དེ་འདྲ་ཡོད། ཁྱེད་རང་ཚོས་ཨ་མི་རི་ཀའི་ནང་ལ་བསྡད་ནས་ང་ཚོའི་ཆེད་ལས་དོན་བྱེད་རོགས་ཅེས་བརྗོད་པ་འདི་ཡིས་རང་ཉིད་འདིར་བསྡད་ཡོད་ཅེས་བརྗོད་འདུག། བསམ་སྤྱོད་དེ་འདྲའི་ཐོག་ནས་གོང་ཞུས་མི་སྣ་དེ་ཚོ་དང་གཞན་ཡང་ཨ་རིའི་མངའ་སྡེ་ཨི་ལི་ནོའི་ནང་གི་ཕྱི་སྡོད་ཡུཀ་རེན་བ་ཚོས། དེ་སྔ་ཡུཀ་རེན་ཡོ་རོབ་མཉམ་འབྲེལ་ལ་ཉེས་འཇོག་འཛིན་པའི་གསར་བརྗེའི་ལོ་འཁོར་རྗེས་དྲན་བྱས་ཏེ་གཅིག་སྒྲིལ་གྱི་རྣམ་པ་བཏོན་ཡོད་ཅིང་། དེའི་ཐད་ཡུཀ་རེན་གྱི་རྒྱལ་ཡོངས་འགྲེམས་སྟོན་ཁང་གི་ཚོགས་གཙོ་ལི་ཌི་ཡ་ཁག་ཛུ་གིས། We're having a vigil, a candlelight vigil. ང་ཚོས་འདིར་མར་མེའི་ཁྲོམ་སྐོར་བྱས་ཏེ། དེ་སྔ་ཕྱི་ལོ་2014ལོའི་སྤྱི་ཟླ་2པའི་ཚེས་20ཉིན་རྡུང་རྡེག་དྲག་པོ་མྱོང་མཁན་ཞི་བའི་མི་མང་ཚོའི་རྗེས་དྲན་ཞུ་གི་ཡོད་ཅེས་དང་། There's not much that we can do. ང་ཚོས་བྱེད་ཐུབ་ཡ་ཞེ་དྲག་མི་འདུག། ང་ཚོས་རྒྱབ་སྐྱོར་དང་སྨོན་ལམ་འདོན་ཐུབ་ཀྱི་རེད། ཁོ་ཚོར་ཁ་པར་གཏོང་ཐུབ་ཀྱི་རེད། དེ་མིན་ས་ཐག་རྒྱང་བའི་རྐྱེན་གྱིས་གང་ཡང་བྱེད་རྒྱུར་ཧ་ཅང་ཁག་པོ་འདུག། ཡུ་རི་སོ་རོ་ཀོ་དང་འདྲ་བའི་ཡུཀ་རེན་གྱི་མི་རིགས་ཨ་རི་བ་མང་པོ་ཞིག་ནས་ཕན་ཐོགས་ཐུབ་མིན་གྱི་བསམ་བློ་ཡོད་པ་དང་། ཕྱོགས་མཚུངས་ཁོ་ཚོ་མང་པོ་ཞིག་གི་ཕ་མ་དང་བུ་ཕྲུག་དང་ཡང་ཕྲུག་སོགས་མང་པོ་ཞིག་ཡུཀ་རེན་གྱི་ནང་ལ་གནས་མུས་ཡིན་འདུག། As a community, we are pretty strong. ང་ཚོའི་སྤྱི་ཚོགས་ཀྱི་སྟོབས་ཤུགས་ཆེན་པོ་ཡོད་ལ། ང་ཚོས་ཡུཀ་རེན་ནང་གི་ང་ཚོའི་ནང་མི་དང་སྤུན་གྲོགས་ཚོ་ལ་རོགས་འདེགས་གང་ཡོང་བྱེད་ཀྱི་ཡོད། ང་ཚོས་འདིར་བསྡད་ནས་ཡུཀ་རེན་ལ་དཔལ་འབྱོར་རོགས་རམ་བྱེད་ཐུབ་ཀྱི་རེད་ཅེས་དང་། And now when the things ད་ཆ་གནས་སྟངས་དངོས་འབྲེལ་ཐོན་པ་དང་གཞི་ནས་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་བྱེད་ཀྱི་འདུག་པས་འདི་ནི་ཡག་པོ་རེད། ཡང་མ་རི་ཡ་རྫུན་མ་ཡིས་ཡུཀ་རེན་དང་ར་ཤི་ཡ་གཉིས་བར་ཞི་བདེ་བསྐྲུན་ཐུབ་པའི་སྨོན་ལམ་རྒྱག་བཞིན་དུ། རང་ཉིད་འདིར་གནས་དང་ཡང་ན་ཕ་ཡུལ་ལ་བསྐྱོད་མིན་ཐད་ཐག་ཆོད་ཀྱི་མེད་པ་རེད། That question I even ask myself. དྲི་བ་འདི་ང་རང་ལ་ཡང་བསྐུལ་གྱི་ཡོད། གཅིག་བྱས་ན་ངས་ཕར་ཕྱིན་ནས་དང་བླངས་བྱེད་ཐུབ་ན་ཕན་ཐོགས་ཡོད་སྲིད་པ་རེད། ཡིན་ནའི་ད་ལྟའི་ཆར་ཡུཀ་རེན་ཐོག་དམག་འཁྲུག་རྒྱག་ཉེན་ལ་བརྟེན་ནས་གནམ་གྲུ་མང་པོ་ཞིག་འཕུར་སྐྱོད་བྱེད་ཀྱི་མེད་པར་བརྟེན། དེར་བསྐྱོད་རྒྱུའང་ཁག་པོ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།